ཡ། ཤ་རི་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་2022གི་སྤྱི་ཟླ་4པ་གི་ཏ་རིག་4རེད། ཨ་ནི་མན་ཌེ་རེད། ཕྱི་དྲོ་ཆུ་ཚོད་ཨ་ནི་5པ་ནས་ཆུ་ཚོད་6པ་བར་ལ་ག་འདི་ལ་ཨ་ནི་མ་ཎི་འཕྲུལ་འཁོར་ད་ཨ་ནི་ཞི་བའི་ལས་འགུལ་ཅིག་སྤེལ་གི་ཡོད། ལས་འགུལ་སྤེལ་དགོས་ཡ་ད་མ་ཎི་འཕྲུལ་འཁོར་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ད་ཉེ་ཆར་ང་ཚོའི་བོད་ཀྱི་ནང་ལོགས་ཀྱི་ཨ་ནི་ད་བོད་ཀྱི་ནང་ལ་རྒྱལ་གཅེས་དཔའ་བོ་གཉིས་ད་སྤྱི་ཟླ་3པ་གི་ནང་ལོགས་ལ་བཏང་ཡོད་རེད། བོད་བསྟན་པ་ཆབ་སྲིད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། ཨ་ནི་གཅིག་གི་ད་ལྟ་གི་མཚན་ལ་ད་ལྟ་གི་བཀྲ་འཕེན་ཟེར་གི་འདུག་ཁོ་རང་མཚན་ལ་བཀྲ་འཕེན། ཁོ་རང་དགུང་ལོ་81རེད་ཤག་ཨ་ནི་བོད་ཀྱི་ནང་ལོགས་ནས་ཨ་མདོ་རྔ་བ་ཨ་ནི་ཀིརྟི་དགོན་པ་གི་ཨ་ནི་དེ་ལ་རྒྱ་ནག་གི་ད་ཆའི་ནི་སི་གི་ད་ལྟ་པུ་ལིས་སི་ཊེ་ཤན་གི་མདུན་ལ་ཨ་ནི་སེལ་ཕི་ཨི་མོ་ལེ་ཊི་བྱས་ཡོད་རེད། དེ་ནས་ཁོ་རང་གིས་ད་མེ་མདའ་གཏོང་དགོས་ཡ་གི་གཙོ་བོ་དེ་ད་རྒྱལ་བ་རིན་པོ་བོད་ལ་ཕེབས་ཡ་རེད། ད་ག་ནང་བཞིན་གི་ཁོ་རང་གིས་ད་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་གི་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་ཡ་ད་མགྱོགས་པོ་གི་བོད་ལ་བདེ་སྐྱིད་ཤར་གི་རེད། བདེ་སྐྱིད་གི་ཉི་མ། ཨ་ནི་ཁོ་རང་གིས་ཅི་ག་རེ་ལབ་འདུག་ཟེར་ན། བོད་ཀྱི་གཞོན་སྐྱེས་དེ་ཚོ་དུས་ནམ་ཡང་སེམས་ཤུགས་མ་ཆག་འོ་དེ་འདྲ་ཅིག་སོང་ན་ནི་ཁོ་རང་རྒྱ་ནག་གི་ནི་སྤྱི་ཟླ་3པའི་ཚེས་27གི་ཞོགས་ཀ་ཆུ་ཚོད་5པ་ལ་ཨ་ནི་མེ་ལ་བཏང་ན་ནི་དེའི་པར་ལོགས་ནི་རྒྱ་ནག་གི་ད་ཆའི་ནི་སི་གི་ད་ཉེན་རྟོག་པ་པུ་ལི་སི་དེ་འདྲ་ཡོང་ན་ནི་ཁོ་རང་དེ་རྗེས་ནི་ད་མེ་མདའ་བཏང་འདི་མང་བ་ཁོ་རང་འདྲ་མི་འདྲ་ཅིག་ཆེན་འགྲོ་ད་ཁུར་ཡོད་ས་རེད། རྒྱ་ནག་ཉེན་རྟོག་པ་སྐད་ཆ་བཤད་སྟངས་ལྟར་ན་དེ་འདྲ་བྱས་ན་ནི་བཙོན་ཁང་ནང་ནས་ཤི་བཞག་འདུག་འོ་དེ་རེད། ཨ་ནི་ད་ག་ནང་བཞིན་གི་ཨ་ནི་འདི་གི་དཀྱིལ་ལ་ཡོད་རྒྱུ་འདི་རྒྱལ་གཅེས་དཔའ་བོ་ཚེ་རིང་བསམ་གྲུབ་རེད། ཁོ་རང་ད་ལྟ་གི་བོད་ཀྱི་ནང་ལོགས་གི་ཨ་ནི་ཁམས་ད་ལྟ་གི་སྐྱེ་རྒུ་ཡུས་ཧྲུའུ་ཟེར་གི་འདུག་སྐྱེ་རྒུ། དེ་ནས་ཨ་ནི་ཁོ་རང་སྤྱི་ཟླ་3པ་གི་ཚེས་30ཐམ་པ་གི་གཟའ་ལྷག་དཀར་གི་ཉིན་གུང་དེ་ལ་རྒྱ་ནག་གི་ད་རྒྱ་ནག་གི་ཉེན་རྟོག་པ་གི་མདུན་ལ་ཨ་ནི་གཟུགས་པོ་མེ་ལ་བཏང་ཤག་བོད་བསྟན་པ་ཆབ་སྲིད། ཨ་ནི་དེ་གསུམ་པ་མ་བོ་དེ་ཨ་ནི་སྤྱི་ཟླ་2པའི་ཚེས་25ཉི་མ་བོད་ཀྱི་ནང་ལོགས་ནས་ནག་ཆུ་ནས་ཁམས་ནག་ཆུ་ནས་ཡིན་པ་ཅིག་ལ་ཨ་ནི་ཁོ་རང་མཚན་ལ་དཔའ་བོ་ཚེ་དབང་ནོར་བུ། འོ་འདི་འདྲ་གྱི་མེ་མདའ་བཏང་རེད། འོ་ད་དེ་ད་ལྟ་2022ལོ་རེད། ད་2009ནས་ད་ལྟ་བར་ལ་རྒྱལ་གཅེས་དཔའ་བོ་དཔའ་མོ་ཨ་ནི་2009ནས་ད་ལྟ་2022གི་སྤྱི་ཟླ་4པ་བར་ལོགས་ལ་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་170ཐམ་པ་ང་ཚོ་བོད་བསྟན་པ་ཆབ་སྲིད་དང་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་དགོས་ཡ། ཨ་ནི་བོད་ལ་རང་དབང་དགོས་ཀྱི་ཡོད་ཟེར་བོད་ཀྱི་ནང་། འོ་དེ་ཆེད་དུ་ད་འདི་བྱས་ནི་འདི་འདྲ་འགྲོ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་བཙན་བྱོལ་གྱི་ལུང་པ་གི་ནང་ལོགས་ཀྱི་བོད་པ་ཆེ་བ་འགན་དཔེ་མི་སྲིད་ཆེན་པོ་ཡོད་རེད། དེ་བྱེད་དུས་ད་རེས་འདི་ལ་ཡོང་དགོས་ཡ་གི་དགོས་པ་རྒྱུ་མཚན་དེ་གཅིག་ཅི་རེད་ཟེར་ན། ཁོང་ཚོ་མེ་མདའ་གཏོང་ཡ་དེ་གཏོང་དགོས་ཡ་གི་ངོ་རྒོལ་སུ་ལ་བྱེད་ཟེར་ན་རྒྱ་ནག་དམར་ཤོག་གཞུང་ལ་བྱས་ཡོད་རེད། ད་ག་ནང་བཞིན་གི་དེ་རྒྱ་ནག་དམར་ཤོག་གཞུང་ཚབ་ཁང་རེད། འོ་དེ་འདྲ་ཅིག་རེད། འོ་འདི་རེད། ཁོ་རང་མཚན་ལ་ད་ལྟ་གི་དེ་རེད། བཀྲ་འཕེན་ཟེར་གི་འདུག་བཀྲ་འཕེན། Self-immolated for Tibetan cause. March 27, 2022 in Kirti, Ngawa County. འོ་དེ་རེད་ཤག་གཞན་པ་དེ་འདི་རེད། ང་ཚོ་དཔའ་བོ་ཚེ་རིང་བསམ་གྲུབ། Self-immolated in Tibet, March 30, 2022, Wednesday རེད། འོ་དེ་འདྲ་ཅིག་རེད། དེ་ནས་ཡ་ཅོ་ཡི་ཆི་ལགས་ཅིག་གསུངས་དང་། དེ་རིང་ཁྱོད་རང་འདི་ལ་སླེབས་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ཚོ་ཁྱོད་རང་གིས་གོང་ནས་ཅིག་གསུངས་དང་། ཨོ་ད་དེ་ནང་ལ་སླེབས་ཡ་རྒྱུ་མཚན་ག་ཟེར་ན་དེ་ནང་དུ་བོད་ཀྱི་ནང་ལ་ཛ་དྲག་ཞེ་པོ་རེད་དེ་འདུག་དེ་སོང་ནས་དེ་ནས་ད་བོད་ལུགས་འདི་ནས་ཀྱི་ཁྱིམ་པ་ཀུན་ལུས་ཁྱིམ་པའི་ར་ལུགས་81རྗེས་མ་བྱོས་ར། ཡིན་ནའི་དེ་ནས་ད་ཁོ་ཏ་རིག་27རེད་བྱས་ཡོད་ར། ད་དེ་བར་དུ་ལ་ཉི་མ་གཉིས་ཙམ་བྱས་ནས་ཏ་རིག་30ལོ་བཅད་ཁར་ཐོན་བྱས་ཡོད་ར། གཅིག་པ་གཅིག་རྐྱང་བྱས་ཡོད་ར། དེ་ནས་ཁོ་མོག་མོག་དེ་ཁོ་ཅིག་འདི་ལས་མཉམ་ཞུགས་བྱེད་རོགས་བྱས། ཨོ་རེད་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ནི་དངོས་གནས་ཀྱི་དགུང་ལོ་81ཅན་སུ་ཨ་ནི་ངོ་ཁོ་རང་གི་ཁོང་རིགས་རྒྱལ་གཅེས་དཔའ་བོ་ཁོ་རང་ཡིན་ན་ཨ་ནི་ན་ནིང་2020ཐམ་པ་ལོ་དགུང་ལོ་ཁོ་རང་དགུང་ལོ་80ཐམ་པ་རེད། དེ་དུས་ན་ཁོ་རང་གི་ད་ཅིག་དངོས་གནས་ཀྱི་བོད་ལ་དཀའ་ངལ་ཡོད་རེད་ཟེར་ནས་གི་ཁོ་རང་ག་དུས་ནས་གསུང་གི་འདུག་གི་རེད། འོ་དེ་འདྲ་ཅིག་དེ་དེ་དུས་ནས་ཁོ་གི་དམ་བཅའ་སུ་བཞག་ཡོད་རེད། ཨ་ནི་ད་ལོ་2022གི་ལོ་ཨ་ནི་སྤྱི་ཟླ་3པའི་ཚེས་27ལ་འདི་འདྲ་ཅིག་ནས་ཁོ་རང་རྒྱ་ནག་དམར་ཤོག་གཞུང་གི་ད་ཅིག་ཉེན་རྟོག་པ་གི་མདུན་རང་ནས་སོང་ན་ཨ་ནི་ཞི་བའི་སྒོ་ནས་ཁོ་རང་གི་གཟུགས་པོ་མེ་ལ་མཆོད་རེད། མེ་ལ་མཆོད་རེད། འོ་རེད། འོ་འདི་འདྲ་ཅིག་རེད། ཁོང་རིགས་དགུང་ལོ་81འདི་འདྲ་ཅིག་ད་དགུང་ལོ་ཆེ་ཤོས་དེ་དགུང་ལོ་81རེད། ད་རྒྱལ་གཅེས་དཔའ་བོ་དཔའ་མོ་ད་ལྟ་བར་ལོག་ད་ཅི་དུས་ན་ང་ཚོ་ལ་ང་ཚོ་གཞོན་སྐྱེས་ཡིན་པའི་ཆ་ནས་དངོས་གནས་དྲང་གནས་ང་ཚོ་ཕྱི་རྒྱལ་ལུང་པ་གི་ནང་ལོགས་ལ་ཅིག་དངོས་གནས་དྲང་གནས་གི་སོ་སོ་གི་ཅིག་ ཅིག་ཁ་ལབ་དགོས་རེད། ཡིག་ཆ་འགྲིག་པ་ཙམ་སུ་ད་ཅིག་སྐྱབས་བཅོལ་གི་ཕག་ས་ཅིག་ཕག་རག་ཡ་ཙམ་སུ་ད་ཨ་ནི་ཅིག་ཡིག་ཆ་འགྲིག་ཡ་ཙམ་སུ་ད་སོ་སོ་ད་སོ་སོ་གི་ནང་མི་དེ་ཚོ་ཅིག་འགྲིག་ཙམ་སུ་གི་ང་ཚོ་ཕྱི་རྒྱལ་ལུང་པ་ད་དེ་ལ་རྩ་བ་ནས་ནི་ང་ཚོ་གི་འགན་རྩ་བ་ནས་ནི་དེ་མོ་སུ་གི་འགྲིག་གི་ཡོད་མ་རེད། ང་ཚོ་གི་བོད་པ་སུ་ཡིན་པའི་ཆ་ནས་མི་རེ་རེ་ལ་ཉི་མ་རེ་རེ་དང་བདུན་ཕྲག་རེ་རེ་ཟླ་བ་རེ་རེ་ལོ་རེ་རེ་ལ་ང་ཚོ་ལ་འགན་ཆེན་པོ་གཅིག་ཡོད་རེད། ང་ཚོའི་འགན་དེ་ག་རེ་ཟེར་ན་བོད་རྒྱལ་ཁབ་དང་མི་རིགས་དེ་ང་ཚོས་ལེན་དགོས་ཀྱི་ཡོད་རེད། རྒྱ་ནག་དམར་ཤོག་གཞུང་ནས། དེ་བྱེད་དུས་ཙམ་པ་ལ་ང་ཚོའི་བོད་ཀྱི་ནང་གི་རྒྱལ་སྤྱི་ད་ཅིག་དངོས་གནས་ཀྱི་བོད་ནང་ལོགས་ཀྱི་ཤ་ཁྲག་གཅིག་པ་ད་བོད་མི་ས་ཡ་6་དེ་ཚོ་གིས་ང་ཚོ་ལ་ང་ཚོའི་ཆེད་དུ་དཀའ་ལས་རྒྱག་གི་ཡོད་རེད། ང་ཚོ་རང་དབང་ལུང་པ་ནང་ལས་འགུལ་སྤེལ་མ་ཐུབ་ན་དངོས་གནས་དྲང་གནས་ཀྱི་ད་ཞབས་འདྲེན་རེད་བསམ་གྱི་འདུག་སོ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 ་ལ་དྲི་བ་ཅིག་གཏོང་རོགས་གནང་། ཨ་ནི་དངོས་གནས་དྲང་གནས་ཀྱི་རྒྱ་ནག་གི་ང་ཚོ་འདི་འདྲ་བྱས་ནས་ང་ཚོ་ཤ་ཁྲག་གཅིག་པ་དེ་ཚོ་དངོས་གནས་དྲང་གནས་བཙོན་ཁང་ལ་ལོ་15 20 30 ཁ་ཤས་ད་མི་ཚེ་གང་ཚ་འདི་འདྲ་བཅུག་གི་ཡོད་རེད། ནག་གཅིག་གི་མི་རེ་ནས་བཅུག་གི་ཡོད་རེད། ད་ག་ནང་བཞིན་གི་ད་བོད་གི་ནང་གི་ཤ་ཁྲག་གཅིག་པ་བོད་མི་ས་ཡ་6་ཡིན་ན་རེད། ས་ཡ་7་ཡིན་ན་རེད། ཁོང་ཚོ་ག་རེ་ཟེར་ན་ཤི་ཁོང་ཚོ་ལ་ཛ་དྲག་ཡོད་རེད། སེམས་གི་ནང་དཀའ་ངལ་ཡོད་རེད། ཁོང་ཚོ་ཉིན་ཆོད་ན་མཚན་ཆོད་གོ་མ་རེད། མཚན་ཆོད་ན་ཉིན་ཆོད་གོ་མ་རེད། ཁོང་ཚོ་གི་དངོས་གནས་གི་སེ་ཀན་རེ་རེ་གི་ནང་ལོགས་ལ་སེམས་གི་ནང་དཔེ་མི་སྲིད་དཀའ་ངལ་ཡོད་རེད། བོད་བསྟན་པ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཁོང་ཚོ་ཤི་གི་དངོས་གནས་གི་ཛ་དྲག་དེ་འདྲ་ཡོད་རེད། དེ་བྱེད་དུས་ང་ཚོ་རང་དབང་ལུང་པ་ན་སྐྱིད་པོ་བཏང་ན་བསྡད་བསྡད་ན་ང་ཚོ་གི་ཅིག་ཁ་གི་ཅིག་ཆེན་པོ་ཆེན་པོ་ཚོ་བཤད་ན་ཅིག་བསྡད་བསྡད་ན་རྩ་བ་ནས་ནས་འགྲིག་གི་ཡོད་རྒྱུ་མ་རེད་བསམ་གི་འདུག་དེ་བྱེད་དུས་ཙམ་པ་ལ་ང་ཚོ་ད་དམིགས་བསལ་གི་རྒྱ་ནག་གི་ང་ཚོ་ཕྱི་རྒྱལ་ལུང་པ་ལ་བསད་ཡ་དེ་དེ་ཅིག་གཏུབ་ཡ་དེ་བཙོན་ཁང་ན་བཅུག་ཡ་དེ་དམིགས་བསལ་གི་གལ་ཡོད་མ་རེད། ཨ་ནི་ང་ཚོ་གི་བཙན་བྱོལ་ལུང་པ་གི་ནང་གི་བོད་པ་དེ་ཚོ་ལ་དཔེ་མི་སྲིད་འགན་ཆེན་པོ་ཡོད་རེད་བསམ་གི་འདུག་བཙན་བྱོལ་ལུང་པ་གི་ནང་ད་ག་སེ་བསྡད་ཡ་ཟིག་གི་རྩ་བ་ནས་འགྲིག་གི་ཡོད་མ་རེད་ད། ང་ཚོ་བཙན་བྱོལ་ལུང་པ་ནང་བོད་པ་ཚོ་ཞིག་འགན་ཆེན་པོ་ཡོད་རེད། ང་ཚོ་དབྱིན་ཇིའི་ནང་ག་རེ། Big responsibility on your shoulder as a Tibet living in a free country like American, Canada. འོ་དེ་འདྲ་འདྲ་བོ་གི་དངོས་གནས་ནང་ད་ག་སེ་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། ང་ཚོ་ལ་འགན་ཡོད་རེད། ང་ཚོ་མི་རིགས་ཀྱི་ལ་རྒྱ་ཡོད་ན་དངོས་གནས་དྲང་གནས་ཀྱི་སོ་སོ་གི་དགྲ་བོ་འདི་འདི་ཁྱོད་ཚོ་མཐོང་ས་རེད། རྒྱ་ནག་དམར་ཤོག་གཞུང་རེད། ང་ཚོ་དངོས་གནས་ཀྱི་ང་ཚོ་གི་དཔའ་མགོ་འཛེགས་ནོ་ཁོང་ཚོ་རེད། རྒྱ་ནག་དམར་ཤོག་གཞུང་འདི་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་དངོས་གནས་དྲང་གནས་བོད་རྒྱལ་ཁབ་ཆེན་པོ་གི་དར་དང་རྒྱལ་བ་ཡིད་བཞིན་ནོར་བུ་གི་འདྲ་པར་ཁུར། རྒྱལ་གཅེས་དཔའ་བོ་དཔའ་མོ་ད་2009་ནས་1998་ནས་ཨ་ནི་2022་བར་དུ་རྒྱལ་གཅེས་དཔའ་བོ་དཔའ་མོ་170་ཐམ་པ་བོད་བསྟན་པ་ཆབ་སྲིད་ཆེད་དུ་བཏང་ཡོད་རེད། ད་ག་ནང་བཞིན་གི་ད་ང་ཚོ་གི་བོད་གི་དངོས་གནས་དྲང་གནས་གི་ད་ང་ཚོ་བོད་གི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་དགུང་ལོ་6་གི་ཐོག་ཨ་ནི་དགུང་ལོ་6་གི་ཐོག་1998་གི་ད་སྤྱི་ཟླ་4་པའི་ནང་ལ་གར་སོང་ཆ་མེད་དུ་བཏང་ཡོད་རེད། རྒྱ་ནག་གི་ད་བཙོན་ཁང་ནང་བཅུག་ནི་ད་ལོ་མང་པོ་ཞིག་འགྲོ་གི་ཡོད་རེད། ད་འཛམ་གླིང་གི་ཆབ་སྲིད་བཙོན་པ་དགུང་ལོ་ཆུང་ཤོས་དུ་ཆགས་བསྡད་ཡོད་རེད། བཙོན་ཁང་ལ་བསྡད་ནི་དགུང་ལོ་རིང་ཤོས་དུ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གི་ང་ཚོ་བོད་གི་ད་བོད་ཕྱི་ནང་གཉིས་ཀ་ལ་མཚན་སྙན་གྲགས་ཅན་གི་ཨ་ནི་སྒོ་ཤེས་རབ་སྒོ་ཤེས་སྒོ་ཤེས་ཟེར་གི་འདུག་སྒོ་ཤེས་རབ་རྒྱ་མཚོ། བོད་གི་ཞིག་རྩོམ་པ་པོ། བསམ་བློ་བ། འོ་དེ་འདྲ་ཅིག་ཞིག་དངོས་གནས་གི་བོད་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་དྲང་གནས་གི་ཞིག་རྒྱལ་རབས་དང་བོད་གི་ལོ་རྒྱུས་དེ་ཚོ་ཞིག་དངོས་གནས་དྲང་གནས་གི་བོད་པ་ཚོ་ད་ཡར་ལངས་ཤོག་བཟོ་ཡ་གི་ཁོ་གི་དེབ་དང་རྩོམ་དེ་འདྲ་མང་པོ་བརྒྱབ་ཡོད་རེད། འོ་དེ་བྱས་ན་ད་བཙོན་ཁང་ན་རྒྱ་ནག་དམར་ཤོག་གཞུང་གི་འཇུས་ནི་སྒོ་ཤེས་རབ་རྒྱ་མཚོ་ན་ནིང་2021་གི་སྤྱི་ཟླ་12་གི་ཚེས་པ་10་གི་ཉི་མ་རྒྱ་ནག་དམར་ཤོག་གཞུང་གིས་བཙོན་ཁང་ན་ལོ་10་ཐམ་པ་བཅུག་བཞག་ཡོད་རེད། ད་ད་ག་ནང་བཞིན་དེ་འདྲ་བོ་འདྲ་བོ་མང་པོ་ཞིག་བསྡད་ཡོད་རེད། བོད་གི་ནང་ཕལ་ཆེར་མི་ཁྲི་གཅིག་གཉིས་ད་རྒྱ་ནག་གི་བཙོན་ཁང་ནང་མྱོང་དང་མྱོང་བཞིན་པ་རེད། འོ་དེ་བྱེད་དུས་ཙམ་པ་ལ་ང་ཚོ་གི་བཙན་བྱོལ་ལུང་པ་བོད་པ་ཚོ་དཔེ་མི་སྲིད་འགན་ཆེན་པོ་ཡོད་རེད། ཨ་ནི་དངོས་གནས་དྲང་གནས་སུས་ལས་འགུལ་སྤེལ་ན་དེ་ལ་འཛུལ་ཞུགས་བྱེད། རང་བཙན་བརྩི་གི་ཡོད་ན་འགྲིག་བསྡད་ཡོད་རེད། དབུ་མའི་ལམ་བརྩི་གི་ཡོད་ན་འགྲིག་གི་ཡོད་རེད། སོ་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 ལ་ལྟ་གྲུབ་མི་འདྲ་རྒྱུ་མི་འདྲ་རེ་ཡོད་པ་ཡིན་ན་དངོས་གནས་དྲང་གནས་གི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་མཐུན་སྒྲིལ། བོད་རྒྱལ་ཁབ་དང་མི་རིགས་ཨང་དང་པོ་བརྩིས་ཆགས་ན་དངོས་གནས་ང་ཚོ་རྒྱལ་ཁབ་གཅིག་རེད། མི་རིགས་གཅིག་རེད། དམིགས་ཡུལ་གཅིག་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་པར་དང་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་མགྱོགས་པོ་གི་གདན་འདྲེན་བྱེད་དགོས་ཀྱི་ཡོད་པ། ཨ་ནི་བོད་ལ་མགྱོགས་པོ་གི་རང་དབང་ཐོབ་དགོས་ཀྱི་ཡོད་པ། དངོས་གནས་བོད་ལ་རང་དབང་དགོས་ཀྱི་ཡོད་ན་ང་ཚོས་དཀའ་ལས་རྒྱག་དགོས་རེད། དཀའ་ལས་མ་བརྒྱབ་ན་ཕྱི་རྒྱལ་ལུང་པ་གི་མི་དེ་ཚོས་ཁྱོད་རང་ཚོ་གི་སྒོ་ཁ་ཡང་ནས་བོད་པ་ཚོ་ཁྱོད་རང་ཚོ་དཀའ་ངལ་འདུག་ཨ་ནི་ཁྱོད་རང་ཚོ་ཆེད་དུ་ང་ཚོ་ཤི་གི་ཡིན་དུས་ནམ་ཡང་ལབ་གི་མ་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་མི་རིགས་གཞན་པ་གི་རྒྱབ་སྐྱོར་བྱས་ན་བཀྲ་ཤིས་བདེ་ལེགས་རེད། རྒྱབ་སྐྱོར་མ་བྱས་ན་ང་ཚོ་གི་སོ་སོའི་མི་རིགས་ལ་སོ་སོས་དཀའ་ལས་རྒྱག་དགོས་རེད། བོད་གི་ནང་མི་དེ་ཚོ་ག་ཚོད་དཀའ་ལས་རྒྱག་གི་འདུག་ད་ག་ནང་བཞིན་ང་ཚོ་གི་རྒྱག་དགོས་གི་རེད། Free Tibet! China out! China out of Tibet! China out of Tibet! No! Long live! Dalai Lama! Long live! Dalai Lama! Stop killing! Hey, Tibet! Stop genocide! Hey, Tibet! Long live! Dalai Lama! Enough is enough! China enough! Enough is enough! China enough! Free Tibet! China out! China out of Tibet! China out! Tibet, no! Long live! Dalai Lama! Long live! Dalai Lama! Enough is enough! China enough! 170 Tibetans suffer immolation to protest against the Chinese illegal occupation of Tibet in 1959. Enough is enough! Free Tibet! བོད་རྒྱལ་ལོ། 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 རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། Release, release Panchen Lama. Release, release. པཎ་ཆེན་བླ་མ། Release, release. པཎ་ཆེན་བླ་མ། Release, release. སྒོ་ཤེས་རབ་རྒྱ་མཚོ། Release, release. སྒོ་ཤེས་རབ་རྒྱ་མཚོ། Free Tibet! China out of Tibet now! Shame on China! What is watching? Shame on China! Free Tibet! Stop killing in Tibet! Free Tibet! China out of Tibet now! Shame on China! Stop killing! བོད་རྒྱལ་ལོ། བོད་རྒྱལ་ལོ།